ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་ཚོ་ཕྱི་ལོ་2024ལ་སྤྱི་ཟླ་4པའི་ཡང་ཚོ་ཚེས་5ཉིན་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་577དེ་ཅིག་གསན་ན་བསམ། དེ་ཕྱི་ད་དེ་མཉམ་དེང་དུས་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེར་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་དེ་མཉམ་དེང་དུས་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ན་དེ་ད་འབར་མ་གི་ནང་ད་དེ་འབར་མ་གི་དམག་མི་གི་གཞུང་དང་ད་དེ་གི་གཞུང་དང་དེར་ད་གྱེན་ལོག་བཞིན་དེར་ད་མི་མང་གཉིས་བར་ད་ཕའི་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་འགྲོ་གི་ཡོད་བ། འོ་ད་དེ་གི་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆར་ཕེབས་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ཕལ་ཆེར་ད་དེ་རིང་རང་ད་དང་ཚོ་སྤྱི་ཟླ་4པའི་ད་ཚེས་5གི་ཉིན་དེ་ལ་ཡང་ད་ཡུཀ་རེན་ཁྱེད་ནས་ཕེབས་ད་ར་ཤི་ཡའི་ས་ཁུལ་ད་རོ་སི་ཏོ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ་རེད་ད་མཁའ་དམག་གི་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་དེ་རིང་འདི་དང་ཚོ་ཡུཀ་རེན་གྱི་དེ་རེད་ད་གཏོར་སྐྱོན་དེ་གི་ནང་ལོགས་ཕེབས་དང་ཚོ་ར་ཤི་ཡའི་དེ་རེད་ད་མཁའ་དམག་གི་དམག་སྒར་དེའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ག་ཟེར་དེ་དེ་རེད་མཁའ་དམག་གི་གནམ་གྲུ་ཕལ་ཆེར་དྲུག་ཟེར་ག་ད་རྩ་མེད་བཟོ་ཚར་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་གནམ་གྲུ་བརྒྱད་ཙམ་ད་ཕའི་གཏོར་སྐྱོན་བཏང་ཡོད་དེ་རེད། ད་ཕའི་གནས་ཚུལ་ཞིག་ད་དེ་རིང་ཐོག་གང་ལྟར་ཅིག་ཐོན་བསྡད་ཡོད། ད་ནི་ད་ལྟ་གི་དུས་ཚོད་ང་ཚོ་ག་ཟེར་དེ་ད་ཚུར་ཕྱོགས་དེ་ལ་ད་ཡུཀ་རེན་ངོས་ནས་དེ་རེད་ད་ར་ཤི་ཡའི་དེ་རེད་ད་མཁའ་དམག་གི་དེ་རེད་ད་དམག་སྒར་ལ་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་ག་ད་དེ་གི་དམག་སྒར་དེ་ནང་ཡོད་རྒྱུ་དེ་རེད་ད་གནམ་གྲུ་རྩ་མེད་བཟོས་ཚར་ཡོད་དེ་རེད། ད་གསལ་བསྒྲགས་སོགས་དེ་རེད་ག་ད་ཕའི་ཁྱབ་བསྒྲགས་བྱས་ཙམ་ཞིག་མ་གཏོགས་ཡང་ད་ཕར་ཕྱོགས་དེ་ལ་ད་ར་ཤི་ཡའི་ངོས་ནས་དེ་རེད་ག་ད་ཕའི་ཅིག་གཏོར་སྐྱོན་ཐེབས་ཡོད་ཟེར་བ། ཡང་མ་དེ་རེད་ག་ད་ཕའི་དཀའ་ངལ་ཞིག་འཕྲད་ཡོད་དེ་རེད་ག་ད་གསལ་བསྒྲགས་སོགས་དེ་རེད་ག་ད་ཕའི་ཁས་ལེན་ཞིག་ད་དེ་ཞིག་ལ་དམིགས་བསལ་ཞིག་གལ་ཆེ་གི་མི་འདུག་ཨོ། ཨ་ནི་དེ་ལས་ལྡོག་དེ་ད་ར་ཤི་ཡའི་ངོས་ནས་ཕའི་གསལ་བསྒྲགས་ཅིག་ག་རེ་ཞིག་ད་དེ་ད་དེ་དེ་རིང་དུ་ད་ཡུཀ་རེན་ངོས་ནས་དེ་རེད་ད་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ཏོ་གི་ནང་ལ་ཕལ་ཆེར་མི་མེད་གནམ་གྲུ་བསྡོམས་པའི་40ཙམ་ད་ཅིག་གཡུག་པའི་ད་གང་ལྟར་ཅིག་གཡུག་ཟེར་བ། ད་ཡིན་ན་དེ་གཡུག་པ་ནང་ད་ཡང་ད་གང་ལྟར་ཕའི་ནང་ད་ག་ཚོད་དེ་ཡུཀ་རེན་གྱི་བཤད་པ་ནང་ད་གི་ཞེ་པོ་ཞིག་གཏོར་སྐྱོན་ཐེབས་པའི་སོ་ད་ཞེ་པོ་ཞིག་གང་ལྟར་ཕའི་དཀའ་ངལ་སྤྲད་ཡོད་ས་དེ་རེད་ག་ད་ཕའི་གསལ་བསྒྲགས་ད་དེ་རེད་ག་ད་ཁས་ལེན་ཞིག་ད་ར་ཤི་ཡའི་ངོས་ནས་དམིགས་བསལ་ཞིག་གལ་ཅིག་བྱས་མི་འདུག་ཨོ། དེ་ཚོ་ལ་ལྟ་ཡི་སྐབས་ད་དེ་རིང་དེ་ད་ཡུཀ་རེན་གྱི་དེ་རེད་ད་གསལ་བསྒྲགས་བྱས་པ་ནང་ད་དེ་འདྲའི་ར་ཤི་ཡའི་མཁའ་དམག་གི་དམག་སྒར་གཏོར་རེད་ཟེར་བ། ཡང་མ་ག་ད་དེ་གི་དམག་སྒར་ནང་ལ་ཡོད་རྒྱུ་དེ་རེད་ད་གནམ་གྲུ་རྩ་མེད་བཟོས་ཡོད་དེ་ག་ད་གནས་ཚུལ་དེ་ད་ལྟའི་ཆ་ལ་ཞེ་དྲག་ཅིག་ག་ད་ཁ་ལོ་ད་གསལ་བོ་མེད་ཡོད་ཟེར་བ། ཡང་མིན་ན་དེ་ག་ཚད་བདེན་པ་ཡིན་མིན་ད་ལྟའི་ཆ་ལ་ད་གཏན་འཁེལ་གལ་སྲིད་ཨ་མི་འདུག་བ། འོ་ད་དེའི་སྐོར་ལ་ང་ཚོ་ཡོང་ཤེས་པའི་དེ་རེད་ད་གནས་ཚུལ་ཚོ་ན་མུ་མཐུད་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད། ཨ་ནི་ད་དེ་ཡིན་ན་ང་ཚོ་ག་ཟེར་དེ། ད་དེ་རིང་ད་ཡུཀ་རེན་གྱི་གསལ་བསྒྲགས་བྱས་པ་ནང་ད་དེ་སྔའི་གནས་ཚུལ་དེ་རེད་ད། ད་ར་ཤི་ཡའི་དམག་སྒར་གཏོར་རེད། ར་ཤི་ཡའི་མཁའ་དམག་གི་དམག་སྒར་གཏོར་རེད་ཟེར་བ། ཡང་མ་དེ་གི་དམག་སྒར་ནང་ལ་ཡོད་རྒྱུ་དེ་རེད་ད། ར་ཤི་ཡའི་དེ་རེད་མཁའ་དམག་གི་གནམ་གྲུ་དེ་རེད་ད་རྩ་མེད་བཟོས་ཡོད་ན། ཨ་ནི་ཡང་དེ་ག་ལ་གང་འཚམ་བྱས་ཏེ་ཡུཀ་རེན་ལ་རྒྱལ་ཁ་ཐོབ་རྒྱུ་རེད་ད། ཡང་མིན་ན་ཕར་གང་ལྟར་ར་ཤི་ཡ་ལ་ག་ལ་གང་འཚམ་ད་ཕམ་ཁ་ཤུགས་ཆེ་བོ་རག་རྒྱུ་རེད་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་རང་ད་ད་ལྟ་གི་ཚེ་ལ་ད་དེ་གི་གནས་ཚུལ་དེ་ག་ཚད་གསལ་མོ་ག་ཚད་དེ་བདེན་པ་མིན་དེ་ད་གསལ་བོ་ཟེར་མཁན་མི་རུ་བ། འོ་ད་དེ་ནང་ཚོ་དེ་རྗེས་ལ་ད་གཞི་ནས་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་མིན་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་4པའི་ད་ཚེས་4གི་ཉིན་དེ་ང་ཚོ་ཕེབས་ད་ཡུ་རོབ་ཀྱི་ནང་དེ་རེད་ད་ནེ་ཊོ་དེ་རེད་ད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་ད་ཅིག་ཚོགས་སོང་བ། ད་དེ་གི་ཚོགས་འདུ་ཚོགས་ཀྱི་དམིགས་ཡུལ་ད་ང་ཚོ་ད་ག་ཚ་དེ་ནེ་ཊོ་ལ་ཉེ་ག་ད་དམག་གི་ཚོགས་པ་ད་གཙོ་བོ་ནས་བཟུང་སྟེ་དེ་རེད་ད་ལོ་75འཁོར་བའི་དེ་རིང་ད་པའི་ཚོགས་འདུ་ཞིག་གང་ལྟར་ཅིག་ཚོགས་སོང་། ཨོ་ད་དེ་གི་ཚོགས་འདུ་ནང་ད་ཨ་རི་གི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་གྱིས་ནས་དེ་རེད་ད་ཡུཀ་རེན་དང་འབྲེལ་ཡོད་ཐོག་ཏིག་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་དེ་ག་ཚོད་ག་ཚོད་དེ་ཡུཀ་རེན་ལ་ཉེ་དེ་ག་ཚོད་ད་ནེ་ཊོ་གི་ཚོགས་མི་ཆགས་ཀྱི་རེད་ཟེར་བ། ཡང་མ་ག་ཚོད་ད་ཡུཀ་རེན་ལ་ཉེ་དེ་ག་ཚོད་ད་མ་འོངས་པ་ག་ཚོད་ད་ནེ་ཊོ་གི་ཚོགས་མི་རོ་བཟོ་གི་རེད་ལ་ཉེ་དེ་རང་ད་པའི་སྐད་ཆ་གལ་ཆེ་བོ་ཞིག་ད་བྷི་ལིན་ཀེན་གྱིས་ནས་གང་ལྟར་ཅིག་ཡ་བཤད་ཤག་ཨོ་དེའི་སྐད་ཆ་དེ་ལ་ད་ད་ལྟའི་ཆ་ལ་ཡང་མི་ག་ལ་གང་འཚམ་ཅིག་དོ་སྣང་བྱས་སོང་ར། ཡང་མ་དེ་ག་ལ་གང་འཚམ་བྱས་ཏེ་གླེང་སློང་ཤུགས་ཆེ་བོ་ཡོང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་གླེང་སློང་ཡོང་གི་རྒྱུ་མཚན་དེ་ད་ང་ཚོ་ག་ཟེར་དེ། ད་ལྟ་གི་རྩིས་ར་ཆ་ན་ཡུཀ་རེན་ནི་ད་ལྟ་ར་ཤི་ཡ་མཉམ་དུ་ད་ལྟ་དམག་དང་རྒྱབ་དང་རྒྱབ་བཞིན་དེ་རྩིས་ར་ཆ་ར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཡུཀ་རེན་དེ་ལམ་སང་ནེ་ཊོ་གི་ཚོགས་མི་ཆགས་ཏེ་དཔེ་ཁག་པོ་རེད་བ། དེ་ག་ས་ད་ད་ལྟ་ཚེ་ལ་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་ཆགས་པ་ན་ཨ་ནི་དེ་གི་ཤུགས་ལ་ད་ནེ་ཊོ་ནང་ལ་ཡོད་རྒྱུ་དེ་རེད་ད་ཚོགས་མི་ཚང་མ་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་ཆེད་དུ་གང་ལྟར་ད་ར་ཤི་ཡ་ལ་གང་ལྟར་དམག་རྒྱག་ག་གང་ལྟར་མ་འགྲོ་རང་འགྲོ་རུ་གང་ལྟར་ཅིག་ཆགས་རེད་བ། འོ་དེ་རིང་གནད་འགག་དེ་ལ་གཞིགས་བྱས། ད་ལྟ་དེ་ལ་ད་ཁ་ས་དེ་ཡུཀ་རེན་ནེ་ཊོ་གི་ཚོགས་མི་ཆགས་ཁག་པོ་རོ་ཅིག་རེད། དེ་ཡིན་ན་དེ་འདྲའི་སྐབས་སུ་ཡང་ད་བྷི་ལིན་ཀེན་གྱིས་ནི་དེ་སྐད་ཆ་གལ་ཆེ་བོ་ཨ་ནི་དེ་འདྲའི་ག་ད་ཕེ་ཏིག་ད་ཁ་ལོ་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་པ་ལ་གཞིགས་བྱས་ཨ་ནི་ད་དེ་ཅང་ད་བྷི་ལིན་ཀེན་སྐད་ཆ་ཏིག་ས་ད་གནད་འགག་ཆེ་བོ་རང་ད་བརྩི་ཡས་རོ་ཅིག་གང་ལྟར་ཅིག་ཆགས་ད་ཅིག་ཨོ། ད་གང་ལྟར་ག་རེ་ཡིན་མ་སྤྱིར་བཏང་ད་ལྟ་ཟེར་ལ། ཡུཀ་རེན་ད་ལྟ་ནེ་ཊོ་ཁ་ས་དེ་ར་ཤི་ཡ་ནི་དམག་རྒྱག་ཡ་ད་དེ་ག་ད་ཕེ་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཡུཀ་རེན་དེ་ལམ་སང་ནེ་ཊོ་གི་ཚོགས་མི་ཆགས་དེ་ད་ཁག་པོ་རོ་ཅིག་ད་ཆགས་རེད་བ། ད་དེ་རིང་ག་ད་ཁག་པོ་ཆགས་ཀྱི་ཡིན་ན་ག་ད་ད་ལྟ་ཟེར་ལ། གནས་ཚུལ་དབྱེ་ཞིབ་པ་ཡང་མ་དེ་རེད་ད་ང་ཚོ་ཆབ་སྲིད་སྒང་དེ་རེད་ད་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ནས་གང་ལྟར་ད་ལྟ་རང་གི་དུས་ཚོད་ལ་ཡུཀ་རེན་དེ་ནེ་ཊོ་ཚོགས་མི་སྒང་ལ་ཚོགས་མི་ཆགས་སོང་ར། ཡང་མ་ཚུར་ནེ་ཊོ་གི་ཚོགས་པ་ལ་བཙུགས་པའི་སྒང་ལ་ཨ་ནི་ཁོང་ཚོ་གི་ཐབས་ལམ་སོང་ར། ཡང་མ་ཁོང་ཚོ་ཕའི་གང་ལྟར་ད་དེ་རེད་ཁ་ས་དེ་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་འདུག་ཨོ། ད་འདི་ག་རེ་ཟེར་ང་ཚོ་ག་ས་དེ། ད་ནེ་ཊོ་ལབ་མཁན་ག་ད་དམག་གི་ཚོགས་པ་དེ་གི་ད་ང་ཚོ་ག་ལ་ད་ཁོང་ཚོ་གི་ཁྱད་ཆོས་གཙོ་བོ་ཡང་མ་རེད་ཁོང་ཚོ་ག་ད་ག་ལ་ད་དཔེ་སྟོབས་ཤུགས་ཡིན་ན་མ་དེ་ག་རེ་ཟེར་ད་འདི་ད་ང་ཚོ་ནེ་ཊོ་གི་དེ་རེད་ད་ཚོགས་པ་དེ་ད་ང་ཚོ་བཅའ་ཁྲིམས་ནས་དོན་ཚན་ལྔ་པ་ཆགས་རོ། དོན་ཚན་ལྔ་པ་ནི་ག་ལ་ཟེར་ན། ཨ་ནི་རྒྱལ་ཁབ་ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཚོགས་མི་སུ་ཞིག་ལ་རྒྱལ་ཁབ་གཞན་མ་ཞིག་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ག་ད་ནེ་ཊོ་ནང་ལ་ཡོད་རྒྱུ་ཚོགས་མི་ཚང་མ་ག་ད་དེའི་རྒྱལ་ཁབ་དེ་ལ་ད་སྲུང་སྐྱོབ་བྱེད་ག་ཡོང་དགོས་དེ་རེད་ག་ད་ཕལ་ཅིག་ཁོ་ཚོས་ད་ཅིག་དམ་བཅའ་དེ་རེད་ག་ད་ཕལ་ཅིག་ཁས་ལེན་ཅིག་ག་ད་ཅིག་བྱེད་རོགས། འོ་དེ་ཁས་ལེན་ཅིག་ག་ད་ནེ་ཊོ་ལབ་མཁན་ག་ད་དམག་གི་ཚོགས་པ་དེ་གི་ད་ཁྱད་ཆོས་ཡིན་ན་མིན་ན་ཡང་མ་ཁོ་ཚོ་ག་ད་ནུས་པ་རོ་ཡིན་ན་མིན་ན་ག་ད་དེ་ཆགས་རོགས། འོ་དེ་ཆགས་པ་ནང་ད་ཡི་ད་གལ་སྲིད་ཡུཀ་རེན་ནེ་ཊོ་ལ་འཛུལ་བ་ན་དེའི་ཤུགས་ལ་ཡུཀ་རེན་གྱི་ས་ཆ་ནང་ལ་ད་གང་ལྟར་ར་ཤི་ཡས་བཙན་འཛུལ་བྱེད་ཀྱི་ཡིན་ན་རེད། གང་ལྟར་ད་རྒྱལ་ཁབ་སུ་ཞིག་བཙན་འཛུལ་བྱེད་ཡོད་ན་དེའི་སྐབས་སུ་གང་ལྟར་ད་དེའི་ཁར་ས་ནེ་ཊོ་གི་ཚོགས་མི་ཚང་མ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལྟར་མ་འགྲོ་རང་འགྲོ་ཞིག་གང་ལྟར་ཆགས་རོགས། འོ་དེ་འདྲའི་གནད་འགག་ཅིག་སྐབས་སུ་ད་དེ་འདྲ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་དཔྱད་པ་བྱེད་མཁན་དུ་ངོས་ནས་ད་ད་ལྟ་རང་ཡུཀ་རེན་ནེ་ཊོ་འཛུལ་ག་ན་ཁོང་ཚོ་ཕེ་ད་བསམ་འཆར་ཡང་མ་ཁོང་ཚོ་ཕེ་ཐབས་ལམ་དེ་ག་རེ་སྟེར་ཟེར་ད་དེ་གང་ལྟར། ད་ལྟ་རང་ཚོ་ཡུཀ་རེན་ནེ་ཊོ་ལ་བཅུག་ན་འགྲིག་གི་རེད་ཟེར་བ་ཡིན་ན་དེ་བཅུག་ཡི་སྐབས་སུ་ད་ནེ་ཊོ་ཚོགས་མི་ནས་ཡུཀ་རེན་ས་ཆ་ད་སྲུང་སྐྱོབ་བྱས་ཏེ་ད་ད་ལྟ་བར་དུ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཡུཀ་རེན་གྱི་གཞུང་ལ་གང་ལྟར་ཕེ་ས་ཆ་ཞིག་རེད་བ། འོ་དེ་ས་ཆ་གཅིག་པོ་སྲུང་སྐྱོབ་བྱས་མ་གཏོགས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་ས་ཆ་དེ་ལ་ཡིན་གཅིག་ག་ཅིག་སྲུང་སྐྱོབ་མ་བྱས་ན་འགྲིག་གི་ལབ་རེད་བ། འོ་དེ་འདྲའི་སྐབས་སུ་རྡོག་རྡོག་བཤད་ན་ད་ལྟ་བར་དུ་ར་ཤི་ཁ་ད་ཡུཀ་རེན་ས་ཆ་དེ་ནེ་ཊོ་སྲུང་སྐྱོབ་བྱས་ན་ཨ་ནི་དེ་ད་གང་ལྟར་རྡོག་རྡོག་བཤད་ན་ར་ཤི་ཡའི་ངོས་ནས་མུ་མཐུད་དེ་ས་ཆ་དེ་ཟ་ཡ་གང་ལྟར་དཀའ་ངལ་ཇེ་ཆེ་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་དེ་འདྲ་གང་ལྟར་པའི་ཐབས་ལམ་དེ་འདྲ་གང་ལྟར་པའི་ཁ་ད་ཁོ་ཚོ་ཡི་ད་ག་ལོ་ད་དེ་འདྲ་གི་ད་ལྟ་པའི་ཅིག་འཆར་གཞི་ཞིག་བཏིང་དགོས་རེད་ལ་ད་དེ་ཆ་ལ་དེ་འདྲ་གང་ལྟར་པའི་བསམ་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ཨ་ནི་ད་དེ་གི་བསམ་ཚུལ་དང་གང་ལྟར་ད་ད་ལས་ད་ལྟ་ཡུཀ་རེན་ནེ་ཊོ་ལ་བཙུགས་པའི་དེ་གཞིགས་བྱས་སླེབས་ཙམ་མ་ཡིན་པ་སྔོན་མ་ཡང་དེ་འདྲ་སླེབས་ཡོད་རེད། དཔེར་ན་སྔོན་མ་དེ་ག་རེ་སླེབས་སོང་ད་ལྟ་སྔོན་མ་ད་དེ་ནེ་ཊོ་དཔེར་ན་ནེ་ཊོ་ལབ་མཁན་ཚོགས་པ་དེ་འདྲ་དེ་1949ལོ་གང་ལྟར་དེ་ཚོགས་པ་དེ་འདྲ་ཅིག་བཙུགས་རེད་བ། འོ་དེ་བཙུགས་ཚར་རེ་རྗེས་ལ་ཕལ་ཆེར་ད་1955གི་ལོ་ལ། ད་ལྟ་ནུབ་འཇར་མ་ནི་དེ་ནེ་ཊོ་ལ་འཛུལ་རེད་བ། རེད་བ། ནུབ་འཇར་མ་ནི་འཛུལ་བའི་སྐབས་སུ་དེའི་སྐབས་སུ་ནེ་ཊོ་ངོས་ནས་ནུབ་འཇར་མ་ནི་ལ་ནེ་ཊོ་ཚོགས་པ་ངོས་ནས་ནུབ་འཇར་མ་ནི་གཅིག་པོ་སྲུང་སྐྱོབ་བྱས་མ་གཏོགས་ཤར་འཇར་མ་ནི་སྲུང་སྐྱོབ་བྱས་ཁས་ལེན་དེ་གས་བྱས་ཡ་མ་རེད་བ། རེད་བ། འོ་དེ་ནང་ལྟ་གི་ད་ལྟ་ཟེར་ལ་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་བ་ཡིན་ན་ཨ་ནི་དེའི་སྐབས་སུ་ནེ་ཊོ་ངོས་ནས་ད་ལྟ་ཡུཀ་རེན་གཞུང་ལ་རྒྱུ་ས་ཆ་དེ་སྲུང་སྐྱོབ་བྱས་མ་གཏོགས། ཕར་ར་ཤི་ཡ་ཤོར་རྒྱུ་སྲུང་སྐྱོབ་གས་བྱེད་གས་དེར་གས་ཡ་མ་རེད་ཟེར་དེ་ག་ད་བས་ཁོ་ཚོ་ཡི་ད་བསམ་ཚུལ་གང་ལྟར་ཅིག་བཏིང་རུ་བ་ནི་དེ་ཙམ་མ་ཡིན་པ་རང་ཚོ་ཁ་ཟེར་དེ་ད་ཨ་རི་ཁེ་ན་དེ་རེད་ད་དམག་ཆེན་གཉིས་པ་ཅན་དེ་ད་འཇར་པན་སྲུང་སྐྱོབ་བྱེད་གང་ལ་ཨ་རི་ཁས་ལེན་དང་དེ་རེད་གང་ལྟར་བས་ཕྱིན་བཞག་རུ་བ། འོ་དེ་ཕྱིན་ད་ལ་ད་ཨ་རི་གིས་དེ་རེད་འཇར་པན་གྱི་ས་ཆ་སྲུང་སྐྱོབ་བྱེད་དང་ད་འཇར་པན་གཞུང་ཁོ་རང་གི་འོག་ལ་ཡོད་རྒྱུ་གི་ད་ས་ཆ་དེ་མ་གཏོགས་ཡང་ད་ང་ཚོ་སྔོན་མ་ད་དམག་ཆེན་གཉིས་པ་སྐབས་དེ་རེད་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད་ད་འཇར་པན་གྱི་གླིང་ཕྲན་དང་ད་དེ་ཁ་ས་ཀོ་རིན་གླིང་ཕྲན་དུ་ཨ་རིས་སྲུང་སྐྱོབ་བྱེད་དུ་ཁས་ལེན་གལ་ཆེ་ཡ་མ་རེད་བ། འོ་དེ་ནང་ད་ཡི་ད་ད་ལྟ་ཟེར་ལ་ནེ་ཊོ་གི་དེ་འདྲ་བོ་ཞིག་ག་ད་བྱེད་དགོས་རེད་ཟེར་ག་ད་བསམ་ཚུལ་མང་པོ་ཞིག་ཞིག་ད་དེ་རེད་ག་ད་བས་འཆར་གཞི་འདྲ་བོ་ཞིག་ད་བཏིང་རེད་བ། ད་ཡིན་ན་བཏིང་ནང་ད་ཡི་ད་དེ་འདྲ་བོ་ཞིག་ད་ནེ་ཊོ་གི་བྱེད་ཐུབ་ཀྱི་མེད་ང་ཚོ་ད་རྗེས་ལ་ད་ཡ་འདྲ་བོ་ཞིག་ག་ད་ཅིག་ཆ་ད་ཤར་ཨོ། ཨ་ནི་དམིགས་སུ་བཀར་ཡང་ང་ཚོ་འདི་ག་རེ་དེ་འདྲ་བོ་བྱེད་ད་ད་ལས་ད་ང་ཚོ་ད་ལོ་ད་དབྱར་ཁ་ང་ཚོ་ཕེ་ད་ཨ་རི་གི་ནང་དེ་རེད་ད་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་ད་ཆུ་རུ་བ། འོ་དེ་གི་ཚོགས་འདུ་དང་འབྲེལ་ཡོད་ཐོག་ད་ད་དེ་འདྲ་བོ་ཞིག་ད་ཡིན་གཅིག་ག་ཅིག་བྱེད་དགོས་རེད་ལ་དེ་རེད་ད་བས་ད་བསམ་ཚུལ་སླེབས་རུ་བ། ད་ཡིན་ན་དེ་སླེབས་པ་ནང་ད་ཡི་ད་དེ་འདྲ་བོ་བྱེད་ཐུབ་ང་ཚོ་ད་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་དེ་མིན་ད་ང་ཚོ་ག་ཟེར་ན་ད་མདང་དགོང་ཕེ་ང་ཚོ་ཡུ་རོབ་ཀྱི་ནང་ལ་དེ་རེད་ད་ནེ་ཊོ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་ངོས་ནས་ཡང་ཕེ་ཏིག་ད་ཡ་ལན་གྱི་བཟོ་འདྲ་ཡང་མ་ར་ཤི་ཡའི་ངོས་ནས་ད་ཕེ་ཏིག་གང་ད་ཁོ་ཚོ་ཡི་ད་ག་ལོ་ད་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ད་ད་ལྟ་གི་ཚེ་ལ་ནེ་ཊོ་གི་ཚོགས་འདུ་ཚོགས་དང་ཨ་ནི་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་གང་ད་ཕར་ཡུཀ་རེན་ཁོ་ཚོ་ཕར་ཅིག་ད་ལྟ་དང་རུ་བ་འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་ནེ་ཊོ་དང་ར་ཤི་ཡ་གཉིས་དེ་བས་ད་ཐད་ཀར་གང་ད་དམག་ཤོར་དགོས་ཟེར་བ་ཡང་མ་གང་ད་ཐད་ཀར་གང་ད་རྙོག་དྲ་ཉག་ན་ཚིག་བཞག་ཟེར་གང་ད་ཕེ་གསལ་ར་ཟེར་ན་ད་ར་ཤི་ཡ་དེ་རེད་ད་གཞུང་གི་དེ་རེད་ད་མགྲིན་ཚབ་པ་དེ་གང་ད་བྱེད་ཡ་ཅིག་ཆགས་རེད་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་དེ་ལ་ར་ཤི་ཡ་ནས་ཕར་ད་ནེ་ཊོ་ལ་ལྟ་དང་ཕར་ནེ་ཊོ་ལ་གང་ད་ཁོང་ཚོ་ཅིག་ཕར་ད་ཅིག་ག་ལོ་ད་ཁས་ལེན་དང་རུ་བ་འོ་དེ་ག་ལ་གང་ད་ད་ཞེད་སྣང་ཚ་བོ་དེ་ག་ལ་ད་ལས་འདྲ་བོ་ཅིག་ཆགས་ད་ཅིག་དེ་ཕྱི་ད་དེ་ཡིན་ཚེ་ད་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་དེ་ད་དེ་ད་མདང་དགོང་ཕལ་ཆེར་ད་སྤྱི་ཟླ་4པའི་ད་ཚེས་4གི་ཉིན་དེ་ལ་ཡང་ད་ར་ཤི་ཡའི་དེར་ཕྱི་སྲིད་བློན་ཆེན་ད་ལེ་ཕུ་རོ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ད་དེ་ང་ཚོ་ཁ་ཚ་དེ་ད་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེར་ད་དཀའ་ངལ་ཡང་མ་ག་ད་ཁོ་གཉིས་ཀྱི་དམག་དེ་ག་ད་མཇུག་སྒྲིལ་དེ་ག་ད་རྒྱ་ནག་གི་དེར་ད་ཞི་བའི་དེར་དོན་ཚན་12འདྲ་བོ་ཞིག་ག་ད་ཅིག་བསྟན་ཡོད་པ། འོ་དེ་ཞི་བའི་དོན་ཚན་12བས་དེ་ད་ཡག་པོ་ཞེ་བོ་ཡིན་པའི་བཟོ་འདྲ་ཡང་མ་དེ་ག་ད་བས་དེ་ཚད་དང་ལྡན་པ་འདྲ་བོ་ཞིག་རེད་ཟེར་ག་ད་བས་ཅིག་འགྲེལ་བཤད་དང་ད་ལེ་ཕུ་རོ་ངོས་ནས་ག་ད་ཅིག་བརྒྱབ་དེ་རུ་བ། འོ་དེ་གི་ཤུགས་ལ་འདུག་ཟེར་ན་ད་ལེ་ཕུ་རོ་ག་ད་བས་རྣམ་འགྱུར་དེ་ག་རེ་བསྟན་ཟེར་ད་ག་ད་ད་ལྟ་གི་ཚེ་ལ་ར་ཤི་ཡ་དང་ཡུཀ་རེན་གྱི་ ད་དཀའ་ངལ་སེལ་ཡང་གང་ལྟར་ད་དམག་དེ་མཇུག་སྒྲིལ་ཡས་གང་ལ་གང་ལྟར་དཔེ་དེ་རྒྱ་ནག་གི་དེ་ར་ཞི་བའི་དོན་ཚན་12་དེ་གང་ལྟར་ད་རན་པོ་ཡོད་ཟེར་བ། ཨ་ནི་དེ་གི་གང་ལྟར་ད་དེ་བེད་སྤྱོད་བྱས་གང་ལྟར་དཀའ་ངལ་དེ་སེལ་ན་གང་ལྟར་ཏག་ཏག་དེ་གི་ཐོག་དེ་ར་གང་ལྟར་དཔེ་རྣམ་འགྱུར་རོ་ཞིག་གང་ལྟར་ཅིག་བསྟན་ཞིག་རོ། ད་ཡིན་ན་དེ་བསྟན་པ་ནང་ད་དེ་སེལ་དེ་ཁག་པོ་ཤོར་ཤོར་དེ་ག་ཚོད་ན་ད་དང་པོ་དེ་ལ་ད་རྒྱ་ནག་གི་ཞི་བའི་དོན་ཚན་12་དེ་ནང་ལ། ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེར་ཡུཀ་རེན་ས་ཆ་ཚང་མ་ཕར་སྤྲད་དགོས་ལབ་ནས་དེར་ཚིག་གཅིག་ལབ་ཡ་མ་རེད་བ། ཨ་ནི་དེ་ལས་གལ་ཆེ་དེ། ད་དཔེ་ཡང་དུ་ཁ་ས་ཡུཀ་རེན་གྱི་ནང་ལ་ཡིད་དུ་དེར་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་དེར་ད་ལྟ་དཔེ་ཆ་རྐྱེན་དེར་གལ་ཅིག་ཁྲིད་ཡ་མ་རེད་བ། འོ་དེར་གནད་འགག་ཅིག་ད་གང་ལྟར་རྒྱ་ནག་གི་དེར་ཞི་བའི་དོན་ཚན་12་དེར་གཞི་བཞག་བྱས་དཀའ་ངལ་དེ་སེལ་ཁག་པོ་ཞེ་པོ་རེད། དེ་ཡིན་ན་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེར་གང་ལྟར་དཔེ་ད་རྣམ་འགྱུར་དེར་གང་ལྟར་དཔེ་ཁོང་ཚོ་ཅིག་གང་ལྟར་ད་ཅིག་བསམ་ཚུལ་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་ད་དེ་ད་ལྟའི་ཆ་ལ་དཔེ་ང་ཚོ་ཨི་ཟི་རལ་དང་ནི་པ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས། དེ་ཕྱི་ད་ད་ལྟའི་ཆ་ལ་དཔེ་ང་ཚོ་ཨི་ཟི་རལ་དང་ནི་པ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ཡོད་འདུག་ད་དེ་ད་དེ་མདང་དགོང་ཐོག་ང་ཚོ་དེ་སྤྱི་ཟླ་བཞི་པའི་དོན་ད་ཚེས་ད་2་དུ་ང་ཚོ་ཕེབས་ཡ་ད་ཨི་ཟི་རལ་ངོས་ནས་ཕེབས་ད་གྷ་ཟ་གི་ནང་དེར་ད་དང་བླངས་ཀྱི་དེར་ད་ཁ་ལོ་ད་ལས་ཀ་བྱེད་མཁན་ལ་ད་ཕེབས་དེ་བམ་ཤོར་ཤི་ཅང་ད་ཕེབས་མི་དེང་འགྲོ་ཅང་ད་ཅིག་བསད་ཡིན་པ། འོ་དེ་བསད་པའི་རྗེས་ཀྱི་ད་ཕ་ཅིག་ད་མདང་དགོང་ད་ང་ཚོ་སྤྱི་ཟླ་བཞི་པའི་ད་ཚེས་4་གི་ཉིན་ད་ཨ་རི་གི་སྲིད་འཛིན་ད་བའི་ཏེན་ད་ང་ཚོ་དེ་ཨི་ཟི་རལ་གྱི་དེར་སྲིད་བློན་ད་ནེ་ཐན་ཡ་ཧུ་གཉིས་ལ་ཕར་ལ་དེར་ཁ་པར་དང་དེར་སྐད་ཆ་རོགས་ཅིག་བཤད་ཤག་འོ་དེ་སྐད་ཆ་བཤད་ན་ད་བའི་ཏེན་ངོས་ནས་ཕར་ཐད་ཀར་དེར་ད་ནེ་ཐན་ཡ་ཧུ་ལ་གང་ད་ཉེན་བརྡ་གི་ཟུར་བ་ཡང་མིན་ན་ཕར་གང་ད་ད་ཏིག་གང་ད་སྐད་ཆ་ཞེད་སྣང་ཚ་བོ་ཞིག་གང་ད་ཅིག་ལབ་ཤག་ཨ་ནི་ད་དེ་ག་ལ་ཟེར་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཡིན་ན་རེད་མ་གང་ད་སྤྱིར་བཏང་ནས་གང་ད་ཨ་རི་གི་ནས་ཕར་ད་ཨི་ཟི་རལ་ལ་དེར་ད་དམག་གི་སྒང་ནས་ཡིན་ན་རེད་མ་གང་ད་མཚོན་ཆ་སྒང་ནས་གང་ད་རྒྱབ་སྐྱོར་ཞེ་པོ་གང་ད་ཅིག་བྱེད་རོགས། འོ་དེ་རྒྱབ་སྐྱོར་བྱེད་ད་གང་ད་ད་ལྟ་ཟེར་ལ་ད་ཨི་ཟི་རལ་གི་ནས་ཕར་གྷ་ཟ་གི་ནང་ལ་དེར་མི་མང་དཀྱིལ་མ་གང་ད་མི་མང་ཉོམ་ཡོད་གང་ད་སྲུང་སྐྱོབ་ག་ཚད་བྱེད་ཐུབ་ཀྱི་མིན་གང་ལ་ད། གཞི་བཞག་གི་ན་རྡོག་རྡོག་བཤད་ན་གང་ལྟར་རྡོག་རྡོག་བཤད་ན་ཨི་ཟི་རལ་ངོས་ནས་ཕེབས་ད་གྷ་ཟ་ནང་ལ་ད་དཔེ་མི་མང་དཀྱིལ་མ་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་སོང་ར། ཨ་ནི་མི་མང་དཀྱིལ་མ་དེར་སྲོག་ལ་གང་ལྟར་ད་དཔེ་མ་འཛེམ་པའི་ཐོག་ནས་ད་ཕེབས་འདྲ་མ་ར་ཆགས་ཡོད་ན། ཨ་ནི་དེའི་ཤུགས་ལ་གང་ལྟར་ད་ཨ་རི་ངོས་ནས་ཕར་ད་ཨི་ཟི་རལ་རྒྱབ་སྐྱོར་བྱས་ན་ད་མཚམས་བཞག་གིན་འདུག་དེ་རིང་གང་ལྟར་ཕེབས་སྐད་ཆ་ཟིན་ད་བའི་ཏེན་ངོས་ནས་གང་ལྟར་ཅིག་བཤད་ཆོག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་ཡང་ཏིག་སུ་འུ་ཐུག་གི་སོང་ར། ཡང་མ་གང་ལྟར་ཨ་རི་ཡང་ད་གང་ལྟར་ཏིག་སུ་ད་བསམ་བློ་གཉིས་པ་ཞིག་ད་བཏང་གི་ཡོད་དེ་རིང་གནས་སྟངས་འདྲ་བོ་ཞིག་ད་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་སང་ད་དེ་ཨ་རི་ངོས་ནས་ཕར་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་སོང་ར། ཨི་ཟི་རལ་ཕར་གང་ལྟར་ད་རོགས་པ་བྱས་ཏེ་ད་ཨི་ཟི་རལ་ལ་ཁེ་བཟང་ཙམ་མ་ཡིན་པ་ཨ་རི་ཁོ་རང་ལ་ཁེ་བཟང་ཞེ་པོ་ཡོད་བ། ཡང་མ་དེ་ཨ་རི་ཁོ་རང་ད་གལ་ཆེ་བོ་ཞེ་པོ་གང་ལྟར་ཆགས་རེད་བ། འོ་དེ་རིང་གནད་འགག་ཆེན་ད་སྤྱིར་བཏང་བས་དེ་ཨི་ཟི་རལ་གྱི་ནས་ད་དེ་འདྲའི་ཁ་ལོ་ད་ཁྲིམས་དང་གི་ལས་ཀ་བྱས་སོང་ར། འདྲ་མ་འདྲ་མ་ར་ག་རེ་བྱས་ན་གང་ལྟར་དེ་ཚོ་ཚང་མ་ཨ་རི་གི་ད་ཡ་མེད་སོར་བཏང་མིག་བཙུམ་བྱས་ཕར་ད་ཨི་ཟི་རལ་ལ་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་རེད། དེ་ན་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་གང་ལྟར་ཏིག་ད་ཨ་རི་ཡང་གང་ལྟར་ད་འུ་ཐུག་པའི་སོར་འགྲོ་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་སང་དུ་བ་ད་དེ་གི་བསམ་ཚུལ་སླེབས། བསམ་ཚུལ་ག་སླེབས་ཟེར་ད་གང་ལྟར་མཐའ་མ་དེ་ལ་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཨ་རི་གི་བཤད་རྒྱུ་དེ་ལ་གང་ལྟར་ད་ཉན་གྱི་མེད་སོང་ར། ཡང་མ་དེ་ལ་བརྩི་གི་མེད་ན་ཨ་ནི་ད་དེའི་སྐབས་སུ་100%གང་ལྟར་ཨ་རི་གི་ངོས་ནས་དེ་ལ་ད་ཕར་ཨི་ཟི་རལ་ལ་དེ་ལ་ད་དམག་དང་གང་ལྟར་ད་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས་གང་ལྟར་ད་དཔེ་ཆ་རྐྱེན་ལ་བཞག་གི་ཡོད་དེ་གང་ལྟར་བསམ་ཚུལ་ཁ་སང་དུ་སླེབས་རེད་བ། འོ་དེ་སླེབས་པ་ནང་ད་ད་ལྟའི་ཆ་ལ་བའི་ཏེན་གྱིས་གང་ལྟར་ད་དེ་འདྲ་གང་ལྟར་བྱས་རོགས་ཅིག་ཆགས་ད་ཤག་འོ་ད་དེ་གི་གང་ལྟར་ཁ་ས་དེ་ད་བའི་ཏེན་གྱི་ཉེན་བརྡ་དང་གང་ལྟར་ཉེན་བརྡ་དང་དེ་འདྲའི་གང་ལྟར་ཕེབས་ད་དེ་སྐད་ཆ་དེ་མཁྲེགས་པོ་ལ་རེད་བ། འོ་དེ་ལབ་པ་དེ་ད་དེ་རིང་དུ་ད་ཨི་ཟི་རལ་གྱི་འདི་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ཨི་ཟི་རལ་གྱི་དེ་རེད་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་དེ་རེད་ད་ཉི་མ་ཉི་མ་དེ་རེད་དགོས་མཁོ་ཅ་ལག་དབོར་ས་དེ་རེད་ད་ལམ་པ་གལ་ཆེ་གསུམ་དེ་གང་ལྟར་ད་སྒོ་ཕྱེ་ཡོད་དེ་རེད་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་འོ། ད་དེ་ཡང་དཔེར་ན་ད་ལམ་པ་ཅིག་ང་ཚོ་གྷ་ཟ་དེ་ད་བྱང་ཕྱོགས་ནས་ཨ་ནི་ཅིག་ཕ་གྷ་ཟ་ལྷོ་དང་ད་དཀྱིལ་མ་རེད་བ། འོ་དེ་རུ་བསྡོམས་པའི་གང་ལྟར་ད་ལམ་པ་གསུམ་བྱས་ན་ད་ཕེ་སྒོ་ཕྱེ་ཡོད་དེ་རེད་ད་གནས་ཚུལ་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ཚོ་ད་ཨི་ཟི་རལ་ཡང་ཏིག་ད་གང་ལྟར་ཨ་རི་གི་ད་བཤད་རྒྱུ་ཏིག་མ་བརྩི་རང་ཅིག་ཐུག་ཡོད་ཟེར་བ། ཡང་མ་གང་ལྟར་ད་དེ་ལ་ཅིག་གང་ལྟར་ད་བསམ་བློ་ཅིག་མ་བཏང་ན་ད་ཐུག་ཡོད་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། ཨ་ནི་དེ་ཉིན་ང་ཚོ་ག་ཚ་དེ་ད་བའི་ཏེན་གྱིས་དེ་རིང་ཨི་ཟི་རལ་ཡང་ད་རུང་སྐད་ཆ་ག་ཚ་དེ་ནེ་ཐན་ཡ་ཧུ་ལ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་དཔེ་དེ་ད་ལམ་སང་དཔེ་དེ་དམག་མཚམས་བཞག་གི་ཟེར་བ། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་ད་དཔེ་ད་ག་ལ་ད་ཉི་མ་ཁ་ཤས་རིང་ལ་གང་ལྟར་དཔེ་ཅིག་ད་མཚམས་བཞག་གི་ཡོད་དེ་རིང་གང་ལྟར་དཔེ་གནས་ཤུགས་སོང་དེ་རིང་གང་ལྟར་དཔེ་ཅིག་རེ་སྐུལ་ཞུས་དེ་རིང་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་ཡིན་ན་དེ་ཞི་བ་ནང་ད་དེ་འདྲ་བོ་ཞིག་གང་ལྟར་བཞག་གི་མིན་གང་ལྟར་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཡིན་ད་ང་ཚོ་ག་ཟེར་ན་དེ་ཡང་དབྱིན་ཇི་གི་ནང་ལ་ཡང་ཏིག་ཟེར་ད་ང་ཚོ་གནས་ཚུལ་གལ་ཆེ་ཡང་ཏིག་འགྱུར་བ་ཅིག་ག་ལེ་འདུག་ད་ད་དེ་དབྱིན་ཇི་གི་ནང་ལ་ཡང་འགྱུར་ད་ང་ཚོ་ད་ལོ་ཡར་ལོ་དེ་ང་ཚོ་ད་ཁྲིམས་དཔོན་ལ་རོ་བ་ད་དེ་ག་ད་ཁྲིམས་དཔོན་མང་པོ་ཞིག་ནས་ད་ཕེ་ཁོང་ཚོ་གི་ད་དབྱིན་ཇི་གཞུང་ལ་ག་ད་གནོན་ཤུགས་ས་སྤྲད་ཡང་མ་དབྱིན་ཇི་གཞུང་ལ་ཏིག་ཁོང་ཚོ་ཕེ་ད་རེ་སྐུལ་ག་རེ་བྱེད་ད་ད་དེ་དབྱིན་ཇི་གི་ནས་ཕ་ད་ ཨི་ཟི་རལ་ལ་དེར་མཚོན་ཆ་བཙོང་ཡ་ཟེར་བ་ཡང་མ་གང་ལྟར་མཚོན་ཆ་དང་རོགས་སྐྱོར་བྱེད་རོགས་བ་འོ་དེ་ཚང་མ་གང་ལྟར་མཚམས་བཞག་དགོས་དེ་རང་ད་བས་ཁོང་ཚོས་ད་གནོན་ཤུགས་དང་དེ་གང་ལྟར་བས་ངོ་རྒོལ་བྱས་ན་བྱེད་རོགས་བ་ད་ཡང་དེ་གནོན་ཤུགས་དང་ངོ་རྒོལ་སྤྲད་པ་ནང་དེ་དེ་ར་བྱས་ད་ཨིན་ཇི་གི་ནས་ད་ཅིག་མཚམས་བཞག་གི་མི་དེ་གང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཤི། དེ་ཕྱི་ད་ང་ཚོ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་ང་ཚོ་ཁ་ཚ་དེ་ད་ད་གོ་ད་ཕེ་ང་ཚོ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་གཞུང་ཚབ་མ་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ད་ཁ་ཚ་དེ་ད་ཁ་སང་ད་ང་ཚོ་དེ་སྤྱི་ཟླ་དང་པོའི་ཚེས་17སྐབས་སུ་ད་ཨ་རི་གི་ནས་ཕེ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཧུ་ཐི་ལབ་མཁན་དེ་རེད། ད་འཛམ་གླིང་རྒྱལ་སྤྱི་གི་དེ་རེད། ད་གང་ལྟར་དྲག་ཆས་ཚོགས་པ་ནང་ད་ངོས་འཛིན་འགྲོ་གང་ལྟར་ཨ་རི་གཞུང་གི་ནས་གང་ལྟར་ཅིག་བྱས་རོགས་བ་འོ་དེ་ངོས་འཛིན་བྱས་ད་དེ་བྱས་ད་ཨ་རི་གང་ལྟར་ཕྱིར་འཐེན་བྱས་མི་དེ་རང་ད་པའི་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ཨོ། ཨ་ནི་ད་དེ་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་དེ་གང་ལྟར་ད་ལྟ་དེ་ལ་ཨ་རི་གི་ནས་གང་ལྟར་ད་དྲག་པོའི་ཐོག་ནས་གང་ལྟར་ཧུ་ཐི་བརླག་གི་མི་སོང་ལ་ཡང་མ་གང་ལྟར་དྲག་པོའི་ཐོག་ནས་གང་ལྟར་ཧུ་ཐི་དང་གང་ལྟར་ཕེ་གང་ལྟར་ཅིག་བཀག་ཐུབ་མེད་དེ་གང་ལྟར་གནས་སྟངས་འཕྲད་ད་གང་ལྟར་ཞི་བའི་ཐོག་ནས་གང་ལྟར་ཏིག་གང་ལྟར་ཧུ་ཐི་དང་གང་ལྟར་ཅིག་གང་ལྟར་ཧུ་ཐི་གི་ནས་དེ་རེད་ད་མཚོ་དམར་པོ་ནང་དཀའ་ངལ་འཕྲད་སོང་ར་མཚོ་དམར་པོ་ནང་དེ་འཛམ་གླིང་རྒྱལ་སྤྱི་གི་གྲུ་གཟིངས་ནང་གང་ལྟར་ཕེ་ཅིག་གཏོར་སྐྱོན་དང་བ་འོ་དེ་མཚམས་བཞག་ཞིག་གང་ལྟར་ཕེ་ཅིག་ད་ཁོ་ཚོ་མཉམ་དུ་གང་ལྟར་སྐད་ཆ་བཤད་དེ་ཐབས་ཤེས་བྱེད་ཀྱི་མེད་ར་དེ་འདྲའི་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ཐོག་ཏུ་གང་ལྟར་ཨ་རི་ག་རེ་ལབ་ཟེར་ན་ད་དེ་གལ་སྲིད་ཧུ་ཐི་གི་ནས་དེ་རེད་ད་མཚོ་དམར་པོ་ནང་ལ་དེ་རེད་གཏོར་སྐྱོན་བཏང་སོང་ར་ཨ་ནི་མཚོ་དམར་པོ་ནང་གང་ལྟར་དཀའ་ངལ་སྤྲད་དེ་མཚམས་བཞག་ན་ཨ་ནི་དེའི་ཤུགས་ལ་གང་ལྟར་ཨ་རི་གི་ནས་དེ་རེད་ད་ཧུ་ཐི་དེ་རེད་དྲག་ཆས་ཚོགས་པ་ངོས་འཛིན་བྱེད་རྒྱུ་དེ་ཕྱིར་འཐེན་བྱེད་དགོས་ཐོག་དེ་རེད་གང་ལྟར་བས་ད་གང་ལྟར་ཅིག་བསམ་ཚུལ་ཅིག་གང་ལྟར་བསྟན་ཡིན་པས་སོ་དེ་རེད་ད་བས་གནས་ཚུལ་ཅིག་དེ་རེད་བ་འོ་ཚོ་ད་སྐབས་སུ་ད་དེ་ཆ་ལ་ད་ཨ་རི་ཡང་ཏིག་ཟེར་ན་ད་ཡང་གང་ལྟར་འུ་ཐུག་དགོས་སོ་དེ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཏེ་ད་དེ་རིང་ཕལ་ཆེར་དེ་འདྲ་ལྟ་བུ་ཆགས་ཏེ། དེ་ཕྱི་ད་ཡིན་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཚོགས་ད་དེ་ང་ཚོ་དེ་ད་འབར་མ་གི་ནང་དེ་རེད་ད་འབར་མ་གི་དམག་མི་གི་གཞུང་དང་ད་དེ་གི་དམག་མི་གི་གཞུང་དང་དེ་རེད་ད་དེ་འདྲའི་གྱེན་ལོག་བྱས་ད་མི་མང་གཉིས་བར་ལ་རྙོག་དྲ་ཅིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་ད་དེ་གི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་ད་དེ་ཆ་ལ་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་མདང་དགོང་ཕལ་ཆེར་ད་དེ་ད་ལྟ་སྤྱི་ཟླ་4པའི་ཚེས་4གི་ཉིན་དེ་ང་ཚོ་ཕེ་འབར་མ་གི་དེ་རེད་ད་ང་ཚོ། རྒྱལ་ས་ལ་རོ་བ་འདི་གི་རྒྱལ་ས་ལ་ང་ཚོ་ད་དམག་མི་གི་ཟིན་དེ་དེ་རེད་ད་རྒྱལ་ས་རོ་བ་འོ་དེ་རྒྱལ་ས་ན་ད་དེ་འབར་མ་གི་དམག་མི་གཞུང་ལ་དེ་རེད་ད་གྱེན་ལོག་བཞིན་དེ་རེད་མི་མང་ངན་དེ་རེད་ད་མི་མེད་གནམ་གྲུ་ཕལ་ཆེར་བསྡོམས་པའི་28དང་ད་ཕི་ནང་ལ་གཡུག་ཡོད་དེ་རེད་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ཨོ། ཨ་ནི་དེ་གི་དེ་ད་མི་མེད་གནམ་གྲུ་དེ་ཡང་ད་གང་ལྟར་ཕེ་གཡུག་ས་གཙོ་བོ་དང་ད་ཁོ་ཚོ་གི་ད་གང་ལྟར་བེམ་འགྲོ་རོ་བ་དེ་གང་ལྟར་ས་ཁུལ་ད་གསུམ་ནང་ད་འདིར་ཅིག་གང་ལྟར་གཡུག་ཤར་ཨོ། ཨ་འདི་ནང་དུ་ད་ས་ཁུལ་དང་པོ་དེ་ལ་འདིར་བཞག་ཚོ་དེ། ད་དེར་དམག་མི་གི་དེར་ད་ང་ཚོ་ལས་ཁུངས་གལ་ཆེ་བོ་ཞིག་ད་ཅིག་རེད་ཤག་རེད་བ། འདི་མཉམ་དུ་ས་ཁུལ་གཉིས་པ་དང་ཚོ་ད་དེར་བཞག་ད་འབར་མ་དམག་མི་གཞུང་གི་དེར་ད་ང་ཚོ་མཁའ་དམག་ཡོད་རེད་བ། འོ་དེར་ད་དམག་སྒར་ཞིག་རེད་ཤག་འདི་མཉམ་དུ་ང་ཚོ་གསུམ་པ་དང་ད་འབར་མ་གི་དམག་མི་གི་ད་འགོ་ཁྲིད་གལ་ཆེ་དང་ད་ཡོད་རེད་བ། འོ་ཁོ་དེ་ས་དེར་ད་ཁང་པ་དང་དེར་ཅང་ད་བས་ཁོ་ཚོ་ཅིག་ད་མི་མེད་གནམ་གྲུ་གང་ད་གཡུག་ཤག་ཨོ། ཨ་ནི་དེ་གཡུག་པ་ནང་དེ་ད་ཁ་ས་དེ་ད་མི་མང་གྱེན་ལོག་པ་ཁོ་ཚོ་འགྲེལ་བཤད་ག་ཅི་ས་ད་གང་ལྟར་ཕེ་ནང་ལ་གཏོར་སྐྱོན་ཞེ་པོ་བཏང་སོང་ར། ཡང་མ་གང་ལྟར་ཕེ་ནང་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་འདིར་གང་ལྟར་ཕེ་ཁོ་ཚོ་ཅིག་འགྲེལ་བཤད་ཅིག་རེད་བ། ད་ཡིན་ན་གང་ལྟར་ཕར་ཕྱོགས་ལ་ད་འབར་མ་དམག་མི་གཞུང་ལ་ཁ་ས་གང་ལྟར་ཕེ་ནང་གང་ལྟར་དཀའ་ངལ་གས་འཕྲད་མེད་སོང་ར། ཡང་མ་གང་ལྟར་ཕེ་ནང་གཏོར་སྐྱོན་དེར་གས་ཅིག་ཐེབས་ཡོད་སོང་ར། དེ་ལས་ལྡོག་སོང་ད་ཕེ་མི་མང་གྱེན་ལོག་བྱེད་མཁན་ཁོ་ཚང་མ་ཡི་གང་ལྟར་བཏང་རྒྱུ་གང་ལྟར་ད་མི་མེད་རྣམས་ཚང་མ་གང་ལྟར་བར་སྣང་ལ་གཏོར་ར་ཡིན་ན་དེ་གང་ལྟར་ཕེ་ཁོ་ཚོ་ད་གསལ་བསྒྲགས་རོགས་ཅིག་གང་ལྟར་ཅིག་བྱེད་འདུག་ཨོ། ད་གང་ལྟར་ག་རེ་མི་གང་ལྟར་ད་ལྟ་དེ་ལ་གང་ལྟར་ཕེ་ནང་དེ་རེ་གང་ལྟར་ད་གནས་ཚུལ་རོགས་ཅིག་གང་ལྟར་ཅིག་ཡོང་དུ་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་མིན་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་དེ་ད་ང་ཚོ་འབར་མ་གི་དེ་ད་རྙོག་དྲ་དང་འབྲེལ་ནས་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་འདུག་ཨོ། དེ་བྱས་ཙང་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ཡང་ཚོ་རེད་ད་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་ལ་སོ་སོ་ཚང་མས་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་མཇལ་ཡོང་།